ཁམས་བཟང་། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོ་གི་གསལ་བྱེད་30་དབྱངས་བཞི། འདི་ནང་ལོགས་ནས་ཡ་གསལ་བྱེད་30་ནང་ལོགས་ནས་དེབ་པ་དང་པོ་འདི་མ་འདུག་ངོ་སྤྲོད་ཟིན་པ་རེད་རོ། ཀ་ཁ་ག་ང་གི་ཨ་ནི་དེབ་པ་དང་པོ་གི་སྡེ་ཚན་དང་པོ་དེ། དེ་ངོ་སྤྲོད་ཟིན་པ་བྱས་རེད་བ། ད་ད་རིང་ནི་ག་རེ་རེད་ཟེར་ན་དེབ་པ་གཉིས་པ་དེ་མ་ངོ་སྤྲོད་ཞུ་གི་རེད་བ། དེབ་པ་གཉིས་པ་དེ་ནང་ལོགས་ལ་ཨ་ནི་ཡི་གེ་བཞི་ཡོད་རེད་བ། དེབ་པ་གཉིས་པ་ཡི་གེ་བཞི་དེ་ག་རེ་རེད། ཅ་ཆ་ཇ་ཉ། ཨ་ནི་དེབ་པ་གསུམ་པ་ཡི་གེ་ཏ་ཐ་ད་ན། བྱས་ཙང་དེབ་པ་གཉིས་པ་དང་གསུམ་པ་ཨ་ནི་དེ་རིང་ངོ་སྤྲོད་ཞུ་ཡིན་བྱས་རེད་བ། བྱས་ཙང་ད་དང་པོ་དེ་ནང་ལོགས་ག་རེ་ཡོད་ན་དེབ་པ་དང་པོ་དེ་ནང་ལོགས་ནི་ཀ་ཁ་ག་ང་བྱས། དེབ་པ་གཉིས་པའི་ནང་ལོགས་ནི་ཅ་ཆ་ཇ་ཉ། འདི་བཞི་དེ་རེད་བ། ད་དང་པོ་དེ་ཅ་རེད། ཅ་དེ་ག་རེ་རེད་ལབ་ན། དེབ་པ་གཉིས་པ་གི་དང་པོ། དེབ་པ་གཉིས་པ་གི་དང་པོ་དང་གསལ་བྱེད་30་ནང་ནས་ཡི་གེ་ལྔ་པ་རེད་བ། ང་ཚོ་དེབ་པ་བདུན་དེ་ཕྱེད་ཀ་ཡོད་པའི་ནང་ནས་དེབ་པ་གཉིས་པ་དེ་གི་དང་པོ་དེ་ཅ་བྱས། གསལ་བྱེད་30་གི་ཡི་གེ་ནང་ནས་ལྔ་པ་དེ་ཅ། ད་ཅ་ག་ལབ་ན། ཅ་ལག་དང་ཅ་ལག་གི་རིགས་ཀྱི་བདག་པོ་རྒྱག་ཡ་དེ་ལ་ཡ་ཅ་ག་ལབ་དགོས་རེད་བ། ཅ་ག་ཅ་ལག་ལ་ཅ་ག་བྱེད་ལབ་ན་ཅ་ལག་ལ་ཡ་བདག་པོ་རྒྱག་དགོས་རེད། ཅ་དངོས་རིགས་ལ་བདག་གཉེར་བྱེད་པའི་དོན་རེད་བ། ཅ་ལག་ག་འདྲས་བྱེད་པ་འདི་བདག་པོ་རྒྱག་ཡ་དེ་ལ་ཅ་ག་ཟེར་ནས། ད་ཅ་ལག་ལབ་ན་ཅ་ལག་ག་ལག་ཅ་ལག་ཅ་ལག་འདི་ག་རེ། ཅ་ལག་ལབ་ན་དངོས་པོ་གི་སོགས་ཀྱི་ཐ་སྙད། ད་དངོས་པོ་ཅ་ལག་དངོས་པོ་ག་རེ་ཡིན་འདི་ཚང་མ་ལ་ཡ་ཅ་ལག་ལབ་དགོས་རེད་བ། འོ་དེ། དངོས་པོ་སོགས་ཀྱི་ཐ་སྙད་ཅ་ལག་བྱས་ཙང་འདི་མིན་པའི་ད་ཚིག་མང་པོ་ཡོད་རེད་བ། ཅ་ལག་ད་ཆ། ཆ་དེ། ད་དེ་ཆ་ལབ་ཡ་དེ་ཚིག་ཁོ་རང་ཆ་དེ། ཨ་ནི་གསལ་བྱེད་30་ཡི་གེ་ནང་ནས་ཡི་གེ་དྲུག་པ་བྱས། དེབ་པ་གཉིས་པའི་གི་གཉིས་པ་དེ་རེད་བ། གཉིས་པའི་གི་དང་པོ་དེ་ཅ་རེད་བ། དེབ་པ་གཉིས་པ་གི་གཉིས་པ་དེ་ཆ་རེད་བ། གསལ་བྱེད་30་ཡི་གེ་ནང་དྲུག་པ་དེ་ཆ། ད་ཆ་ཁོ་རང་ལ་དོན་དག་ག་རེ་ཡོད་རེད་ན། ཨ་ནི། དེབ་ཆ། སྨྱུ་གུ་ཆ་ལབ་ཆ་ཆ་ཆ་ལབ་ཡོད་རེད་བ། འོ་གཅིག་པ་གཅིག་རྐྱང་ཡིན་པ་དེ་ལ་ཆ། ད་འོ་དེ་ལ་ཆ་ཚང་རེད་བ། ཆ་ཚང་ང་ཚང་ཆ་ཚང་ཆ་ཚང་ལབ་ན་ག་རེ་ལབ་དགོས་རེད། སློབ་ཕྲུག་ཆ་ཚང་ལབ་པ་ན་ད་སློབ་ཕྲུག་ད་རིང་གསར་པ་འཛུལ་རྒྱུ་ནས་བྱས་ད་འཛིན་གྲྭ་12་བར་དུ་སྤུ་གུ་གི་འཛིན་ཚང་མ་ལ་སྤུ་གུ་ཆ་ཚང་སློབ་ཕྲུག་ཆ་ཚང་ལབ་རེད་བ། ད་ཆ་ཚང་ལབ་ཙམ་པ་ག་རེ་ལབ་དགོས་རེད། མཐའ་དག་ཡོངས་རྫོགས་འདི་ལ་གོ་གི་འདུག་བ། མཐའ་དག་དང་ཡོངས་རྫོགས་ལ་ལབ་ན་འགྲིག་གི་རེད། ད་ནི་ཆ་ཚང་ལབ་ནའི་འགྲིག་གི་རེད་བ། ད་ང་ཚོ་མང་ཆེ་སྟབས་བདེ་བ་ཅིག་ལ་ང་ཚོ་ག་རེ་བེད་སྤྱོད་བཏང་ཡས་དེ་ཆ་ཚང་ལབ་ནས་མ་གཞི་ཡོངས་རྫོགས་དང་མཐའ་དག་བེད་སྤྱོད་བཏང་དགོས་མ་རེད་བ། ཡིན་ནའི་མཐའ་དག་དང་ཡོངས་རྫོགས་བེད་སྤྱོད་བཏང་ནས་འགྲིག་གི་རེད་ད་ཆ་ཚང་ལ་རེད་བ། ད་ཆ་ཤས་ལབ་པ་ན་ཡན་ལག་ཡན་ལག་ཅིག་གི་དོན་དག་རེད་བ། ཡན་ལག་དཔེར་ན། ཤིང་སྡོང་གི་ཆ་ཤས་ལྟ་བུ་ན་ཤིང་སྡོང་གི་ཡན་ལག་དེ་རེད་ཟེར་ནས་རེད། ཤིང་སྡོང་གི་ཆ་ཤས། ཨ་ནི་ལོ་མ་དང་རྩ་བ་དང་དེ་ཚོ་ཤིང་སྡོང་གི་ཆ་ཤས་རེད་བ། ཡན་ལག་ཆགས་འདུག་རེད་བ། འོ་དེ་ཟེར། ད་ཇ་རེད། ཇ་དེ་དེབ་པ་གཉིས་པའི་གི་ག་ཚོད་རེད། གསུམ་པ། རེད་བ། དེབ་པ་གཉིས་པ་གི་གསུམ་པ། གསལ་བྱེད་30་ཡི་གེ་ནང་ནས་བདུན་པ། འོ་ད་བསྐྱར་དུ་བྱུང་ད། དེ་སྡེ་ཚན་གཉིས་པ་གི་ནང་ལོགས་ནས་གསུམ་པ་དེ་ཆགས་ཡོད་རེད་བ། གསལ་བྱེད་30་ཡི་གེ་ནང་ནས་བདུན་པ་ཆགས་ཡོད་རེད། ད་རྗེས་མ་ཡིག་ཚད་སླེབས་སོང་ན་ཡིག་ཚད་ནང་ལ་དཔེར་ན་རེད་བ། དེབ་པ་གཉིས་པའི་གི་གསུམ་པ་གང་རེད་ལབ་ན་དེབ་པ་གཉིས་པའི་གསུམ་པ་དེ་ཇ་རེད། རེད་བ། གསལ་བྱེད་30་ཡི་གེ་བདུན་པ་དེ་ག་རེ་རེད་ལབ་ན་ཇ་རེད། འོ་དུ་ཟེར། ད་ཇ་མ། ཇ་མ་ཇ་མ། ཡང་ཇ་རྐྱང་པ་ཁོ་རང་ལ་དོན་དག་ག་རེ་རེད། ང་རང་ཚོ་ཇ་མངར་མོ། ཇ་བོད་ཇ། འོ་ད་ཚང་མ་ཇ་ལ་འགྲོ་རོ། ད་ཇ་མ་ལ་ཇ་བཟོ་མཁན་འདི་ལ་ཡང་ན་མ་ཅན་འདི་ལ་གོ་དགོས་རེད། ཇ་བཟོ་མཁན་འདི་ལ་རེད་བ། ཇ་མ། ཇ་ཤིང་ལབ་ན་ཇ་གི་ཤིང་ཁ་འདི་ལ། ཇ་གི་ཤིང་ཁ་ལ་ཇ་ཤིང་། རེད་བ། ད་ཇ་ཤིང་རིགས་མང་པོ་ཡོད་རེད་བ། ཇ་ཤིང་ཇ་གི་ཤིང་ཁ་ཡོངས་སུ་རྫོགས་པ་ལ་ཇ་ཤིང་ཟེར། ད་ཉ། ཉ། ཇ་ཉ་རེད་བ། ད་ཉ་དེ་ག་རེ་རེད་ལབ་ན། དེབ་པ་གཉིས་པའི་གི་མཐའ་མ་དེ་བཞི་པ་དེ་ལ་ཉ་ཟེར་རེད་བ། ད་གསལ་བྱེད་30་ཡི་གེ་ནང་ལོགས་ནས་བརྒྱད་པ། ཉ་དེ་རེད་བ། ད་ཉ་ཁོ་རང་གཅིག་དེ་ག་འགྲོ་རེད་ན་དོན་དག་ག་འགྲོ་རེད་ན་ཆུའི་ནང་གི་ཉ་དེ་རེད་བ། ཉ་དེ་ཡ་འགྲོ་འདུག་ད་ཉོབ་ཏོ། ཉ་ན་རོ་ཉོ་བ་ཉོབ། ཏ་ན་རོ་ཏོ་ཉོབ་ཏོ། ཉོབ་ཏོ་ལབ་ན་གྲུང་པོ་མེད་པའམ་ལས་ཀ་ལ་མི་བརྩོན་པའི་མི་ཡིན་ལ་ཉོབ་ཏོ་ལབ། དཔེར་ན་ལས་ཀ་ཅིག་ཡོད་རེད་ལབ་ཨ་ནི། ཅིག་གི་ལམ་སང་ཉོབ་འགྲོ་ཡ་རེད་བ། གྲུང་པོ་མེད་འགྲོ། འོ་ད་དེ་འདྲ་ལ་ཡ་ལབ་དགོས་རེད་ཉོབ་ཏོ། རེད་བ། དཔེར་ན་གནམ་གཤིས་ཚ་བོ་ཚ་བོ་ཞིག་ག་ལ་རེད་བ། ཨ་ནི། དེ་ཉི་མ་ཚ་བོ་ཤར་དེ་རེད་བ། ཨ་ནི་རྩྭ་བཀོག་ག་ཤོག་ལབ་ན་མི་ཚང་མ་ཉོབ་འགྲོ་རེད་བ། རེད་བ། འོ་དེ་ཉོབ་ཏོ་རེད། དེ་ལས་ཀ་བྱེད་ཡ་གི་འདོད་པ་ཡོད་མ་རེད་དེ་ཡིན་ན་འགྲོ་དགོས་དགོས་རེད་བ། བྱས་ཙང་ཉོབ་ཏོ་ཟེར་འདི་ལ། ཉ་གང་ལབ་ན་ཉ་ག་ང་གང་། ཉ་གང་ལབ་ན་ཚེས་པ་15་ལ་ང་ཚོ་ག་ལབ་ཀྱི་རེད། ཉ་གང་ལབ་ཀྱི་རེད་བ། སྤྱིར་བཏང་ཚེས་པ་15་ལ་ཚིག་གཞན་པའི་བེད་སྤྱོད་བཏང་བས་ན་ཉ་གང་ལབ་རེད། ཨ་ནི་ཉ་གང་ཟླ་བ་ལབ་པས་ན་ཚེས་པ་15འི་ཟླ་བ་དེ་ལ་ཉ་གང་ཟླ་བ་རེད་བ། ཉ་གང་ལབ་ཙམ་པ་ཆ་ཚང་ཤར་ཏེ་མཐོང་ཡ་ཡོད་པ། ཟླ་བ་གི་དབྱིབས་ཀྱི་ཆ་ཚང་མཐོང་ཡ་ཡོད་པ་དེ་ལ་ཉ་གང་ལབ། ཚེས་པ་15་ལ་ཉ་གང་། ད་རྟ་དེ་སྡེ་པ་གསུམ་པ་གི་དང་པོ་རེད། རེད་བ། སྡེ་པ་གསུམ་པ་གི་དང་པོ་དང་གསལ་བྱེད་30འི་ཡི་གེ་ནང་ནས་དགུ་པ་གཅིག་འདི་རེད་བ། རྟ། ད་རྟ་གཅིག་ག་རེ་ང་ལ་སེམས་ཅན་གྱི་རྟ་ལབ་ཀྱི་རེད་བ། འོ་དེ་རྟ་དེ་རེད་བ། ད་ཏ་ལ་ལབ་ན་ངང་ལག་སྡོང་པོ་རེད་བ། ངང་ལག་སྡོང་པོ་དེ་ལ་ཡ་ཏ་ལ་ལབ་ཀྱི་རེད་བ། ཏ་ལ་ཏ་ལ། ཏག་ཏག་ལབ་པས་ན་ག་རེ་བསྣན་ཚིག་རེད་བ། ད་རྒྱན་ཚིག་ཚབ་ཚིག་རེད་བ། ཡོད་རེད་བ། ཁྱད་ཚིག་ཡིན་ན་ཡོད་རེད་བ། ད་འདི་གི་ནང་ན་བསྣན་ཚིག་རྐྱང་པའམ་ཁོ་ནའི་དོན། རྐྱང་པ་རེད་བ། གཅིག་པོ། ཡང་མིན་ན་སུ་གཅིག་པོ་དེ་ལ་ཡ་ཏག་ཏག་རེད་བ། ད་ཐ། ཐ་དེ་ལ་སྡེ་པ་གསུམ་པའི་གི་གཉིས་པ་བཅས་གསལ་བྱེད་30འི་ཡི་གེ་ནང་ནས་10་པ་རེད་དོ་བ། དེ་དང་། ཐམ་ག་ཐ་མ་ཐམ་ག་ཐམ་ག་ལབ་ན་ག་ལབ་རེད། དམ་ཕྲུག་ང་རང་ཚོ་ཡིག་ཚང་ནང་ལོགས་ལ་ཡ་དམ་ཕྲུག་དེ་བ། འོ་དེ་ལ་ཡ་ཐམ་ག་ལབ་ར། དཔེར་ན་ཁྱིམ་ཚང་ཨ་མའི་དམ་ཕྲུག་ཟེར་ན་ཡོད་ར། ཡིག་ཚང་ནང་ལ་དགེ་ཆེའི་དམ་ཕྲུག་སློབ་སྤྱིའི་དམ་ཕྲུག་ད་དམ་ཕྲུག་མང་པོ་ཡོད་ར། འོ་ཡ། དམ་ཕྲུག་ལབ་ན་ང་ཚོ་གི་འདི་ལ་ར་བ། ཨིན་ཇི་སྐད་ནང་མོར་རུ་ལེ་དོ། འོ་དེ་རེད། ད་ཐད་ཀ་ལབ་ན་ཁ་ཐུག་ཡང་མིན་ན་ཐད་ཀ་མདུན་ཕྱོགས་ཁ་གཏད། སོ་སོ་ཁ་གཏད་དེ་ལ་ག་ལབ་ར། ཐད་ཀ་ཐ་ད་ཐད་ཀ་ར་ཀ་ཐད་ཀ་རེད་བ། ད་ད་དེ་སྡེ་པ་གསུམ་པ་གི་གསུམ་པ་བྱས། རེད་བ། ཨ་ནི་གསལ་བྱེད་30འི་ཡི་གེ་ནང་ནས་11་བྱས། ད། ད་གཟོད་ལབ་པས་ན་གཞི་ནས། གཞི་ནས་ལབ་ང་ནམ་རྒྱུན་ནས་ད་ང་ད་ནི་གཞི་ནས་འགོ་བཙུགས་རྒྱུ་ཡིན་ལབ་ཀྱི་རེད་བ། ལས་ཀ་ཡང་མིན་ན་ང་ད་ནི་གཞི་ནས་གཉིད་སད་སོང་ལབ་ཀྱི་རེད་བ། འོ་དེ་གཞི་ནས་ལབ་དེ་གི་དོན་དག་དེ་རེད། ད་གཟོད་ལབ་དེ། ད་ག་བ་ས་ན་གཟོད་ད་གཟོད་ད་གཟོད་ད་གཟོད་ལབ་དེ་གཞི་ནས་རེད་བ། ད་དུང་བསྣན་ཚིག་རེད་བ། མུ་མཐུད་ནའམ། སྔར་རྒྱུན་ལྟར་གྱི་དོན་དག་ཟེར་རོ། མུ་མཐུད་འགྲོ་ཡ་ཅིག་རེད་བ། དེ་ལ་ཡ་ད་དུང་ང་སློབ་སྦྱོང་བྱེད་ཡ་ཡིན། ད་དུང་ང་ཅིག་ལས་ཀ་བྱེད་ཡ་ཡིན་ལབ་ཅིག་རེད་བ། འོ་དེ་ལ་ཡ་ནམ་རྒྱུན་དུ་ནི་འགྲོ་བསྡད། སྐོར་ར་རྒྱབ་ནས་འགྲོ་བསྡད་དེ་ལ་ད་དུང་ལབ། ད་ད་ཞིམ་དུང་ད་དུང་། ད་ན། ན་དེ་སྡེ་པ་གསུམ་པའི་གི་ཐ་མ་བྱས་རེད་བ། གསལ་བྱེད་30འི་ཡི་གེ་ནང་ལོགས་ནས་12་དེ་ཆགས་བསྡད་རེད་བ། དེ་ན། འོ་ཡ། ན། ད་ན་བཟའ་ལབ་པ་ན་ན་བའོ་ཟ་ས་ན་བཟའ་ལབ་པ་ན་གོས་ཀྱི་ཞེ་ས། དུག་ལོག་གི་ཞེ་ས་ལ་ན་བཟའ་དེ་འདུག་བ། དཔེར་ན་ན་བཟའ་དམར་པོ་ང་ཚོ་གཞས་བཏང་གི་ཡོད་རེད། ན་བཟའ་དམར་པོ་རེད་བ། ད་སྐུ་ཞབས་དང་སེར་མོ་བ་གི་ཆས་དེ་ན་བཟའ་དེ་དམར་པོ་རེད་བ། ནད་ཡམས་ལབ། ན་ད་ནད་ཡ་མ་ས་ཡམས། ནད་ཡམས་ལབ་ན་སྤྱིར་བཏང་ནད་ཡམས་ལབ་ན་ག་འདྲ་ཞིག་ལབ་དགོས་རེད་ན། འགོ་ནད་ཀྱི་རིགས་དེ་ཚང་མ་ལ་ཡང་ནད་ཡམས་ལབ་དགོས་རེད། རོ། འགོ་བའི་ནད་ཀྱི་མིང་ལ་ནད་ཡམས། ད་ད་ལྟ་ང་ཚོའི་ད་ལྟ་2020་ལོའི་དེ་ལ་ནད་ཡམས་ཤུགས་ཆེ་ཤོས་དེ་ག་རེ་ཆགས་བསྡད་ཡོད་རེད་ལབ་ན། ཨ་ནི་དཔེར་ན་ཏོག་དབྱིབས་ནད་ཡམས། ད་ལྟ་ང་ཚོ་འགྲོ་བཞིན་པ་ད་ལྟ་ནད་ཡམས་འགྲོ་བཞིན་པ་དེ་དང་འོ་དེ་ལ་ཡ་ཏོག་དབྱིབས་ལབ་དགོས་ར། ཏོག་དབྱིབས་ནད་ཡམས། ཏོག་དབྱིབས་ནད་ཡམས་རེད། འོ་དེ་ལ་ནད་ཡམས་ད་ཚབས་ཆེན་པོ་ཟེར་བ། ཉེན་ཁ་ཆེན་པོ་དེ་འདྲས་ཀྱི་ནད་ཡམས་ཆགས་བསྡད་རེད་བ། འོ་དེ་ལ་ཡ་ནད་ཡམས་ལབ་ན་སྤྱིར་བཏང་འགོ་ནད་ཀྱི་རིགས་ལ་ནད་ཡམས་ལབ་དགོས་རེད་རེད་བ། ལགས་སོ། ཨ་ནི་ད་ང་ཚོ་སྡེ་པ་རེད་བ། བདུན་དང་ཕྱེད་ཀ་ཡོད་པའི་ནང་ལོགས་ནས་སྡེ་པ་དང་པོ་དེ་གྲུབ་པ་བྱས། སྡེ་པ་དང་པོ་ནང་ལོགས་ལ་ཀ་ཁ་ག་ང་བྱས། ཨ་ནི་འདི་སྡེ་པ་ཀ་ཁ་ག་ང་། ཀ་ཁ་ག་ང་བཞི་གི་སྡེ་ཚན་འདི་སྤྱི་མིང་ལ་ཀ་སྡེ་ཟེར་རོ། ཀ་ས་ད་ད་ད་རིང་པོ་དེ་ཀ་སྡེ་ལབ་རོ། ཨ་ནི་ཅ་ཆ་ཇ་ཉ་གི་བཞི་དེ་ལ་ཡ་སྡེ་པ་གཉིས་པ་རེད་བ། སྡེ་པ་གཉིས་པ་ཅ་ཆ་ཇ་ཉ་རེད་བ། བྱས་ཙང་ཅ་ཆ་ཇ་ཉ་འདི་བཞི་དེ་ལ་ཨ་ནི་སྤྱི་མིང་ལ་ག་ལབ་རེད་ན་ཅ་སྡེ་རེད་བ། ཅ་སྡེ། ད་སྡེ་པ་གསུམ་པ་དེ་ག་རེ་རེད་ལབ་ན། ཏ་ཐ་ད་ན། ཏ་ཐ་ད་ན་བཞི་འདུག་བ། ན་རོ། ཏ་ཐ་ད་ན་བཞི་དེ་ལ་སྤྱི་མིང་ལ་ཏ་སྡེ། ཏ་སྡེ་ང་ཚོས་གསུམ་འདུག་གྲུབ་པ་རེད་ད། ཀ་སྡེ། ཅ་སྡེ། ཏ་སྡེ་ཟེར་ནས་རེད་བ། སྡེ་ཚན་གསུམ་མར་གྲུབ་པ་བྱས། འདི་ནང་ལོགས་ནས་སྡེ་ཚན་གསུམ་གྱི་ནང་གི་ཨ་ནི་མིང་ཚིག་དང་དེ་ཚོ། ཚབ་ཚིག་དང་། སྙན་ཚིག་དང་དེ་ཚོ་ཨ་ནི་ཞོར་ལ་ཡ་འདུག་ངོ་སྤྲོད་འདུག་འགྲོ་གི་རེད་བ། དེ་རྣམ་པ་ཚོ་དེ་དོ་སྣང་ཡག་པོ་གནང་རོགས་གནང་ཞུ་ཡ་ཡིན་རེད་བ། དེ་དང་ད་ང་མཐའ་མ་དེ་ག་རེ་ཞུ་ཡ་ཡིན་ན། ཨ་ནི་ད་ལྟ་དབྱངས་བཞི། གསལ་བྱེད་30། ཨོ་ད་གསལ་བྱེད་30ནང་ལོགས་ནས་སྡེ་ཚན་བསྐྱར་དུ་བྱུང་ད། སྡེ་ཚན་སྡེ་པ་རེད་བ། སྡེ་ཚན་ཨ་ནི་བདུན་དང་ཕྱེད་ཀ་ཡོད་རེད་བ། སྡེ་པ་ཕྱེད་དང་བརྒྱད་ལ་རེད་བ། བདུན་དང་ཕྱེད་ཀ། ད་བདུན་ཕྱེད་ཀ་ནང་ལ་དང་པོ་དེ་ག་རེ། ཏ་སྡེ། ཀ་སྡེ་རེད་བ། ཀ་ཁ་ག་ང་ཀ་སྡེ། འདི་བཞི་དེ་ལ་ཡ་ཀ་སྡེ། ཅ་ཆ་ཇ་ཉ་བཞི་དེ་ལ་ཅ་སྡེ། ཏ་ཐ་ད་ན་ལ་ཏ་སྡེ། བྱས་ཙང་དེ་རིང་ང་ཚོས་ག་རེ་སྦྱངས་ཡོད་ལབ་ན། ད་རིང་དང་ཁ་སང་དེ་ནས་ག་རེ་སྦྱངས་ཡོད་ལབ་ན། ཀ་སྡེ་ཅ་སྡེ་ཏ་སྡེ་འདི་གསུམ་དེ་ད་རིང་དང་ཁ་སང་དང་ལ་ང་ཚོས་སྦྱངས་ཡོད་རེད་བ། བྱས་ཙང་འདི་རྣམ་པ་ཚོས་ཡང་སེ་ཡང་སེ་ཀློག་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ད་རེད།